གུ་རུ་གཙོ་འཁོར་གསུམ། གུ་རུ་རིན་པོ་ཆེ། ལྷ་ལྕམ་མནྡ་ར་བ། ཡིད་བཞིན་མཚོ་རྒྱལ་དེ་གསུམ་ར། འདི་ནས་ཕར་དབང་བསྐུར་དེ་ནས་ཕར་ལུང་བསྟན་གནང་རེད། ལུང་བསྟན་གནང་རེད། དེ་ཟ་ད་འདི་ས་ཆ་མིང་ལ་ཨུ་རྒྱན་སྐུ་རྗེས་ཟེར་མིང་། ཨུ་རྒྱན་སྐུ་རྗེས། གུ་རུ་གཙོ་འཁོར་གསུམ་གྱི་སྐུ་རྗེས། འོ་ད་དེ་བཞུགས་ཟིན་ཚོགས། དེ་ནས་ཡི་ག་ད་ཆུ་ཆེན་85པ་དབང་བསྐུར་མཛད་དེ་དེ་ད་ད་རུང་ཁྱེད་རང་ཡིན་ནའང་བ་སོང་དེ་ག་ནས་ན་སྒོ་ཕལ་ཆེར་ཟེར་ཀྱག་སོང་དེ་ལུང་བསྟན་སོ་ར་མཛད་ཀྱག་ཞུ་རུ་ཡོད་རེད། ད་ཡེ་ཡེ་ད་བོད་དེ་ས་མཚམས་ཆོ་ཆ་ན་ད་ཡིན་ནའི་ག་རི་ལམ་ཆ་ས་དོ་ལ། དེ་ཁ་ཐོག་ལེའུ་ཞིག་དེ་ནས་རི་རྒྱབ་ཡི་རི་རྒྱབ་པ་ད་བོད་དེ་ནང་ཟེར་ཚག་ད་ཡི་ཆོག་སོ་མང་སོ་མང་ཡིན་ན་སི། ཡ་ད་བཀྲ་ཤིས་སྒང་སླེབས་ཚར་དོག་ཡི། བཀྲ་ཤིས་སྒང་ཡུལ། འོ་དེ་བཀྲ་ཤིས་སྒང་ཞོ་ཚུགས་ཡ་རེད། དེ་ཁ་ཐོག་སོ་མང་དེ་ཁ་ཐོག་འཁོར་ལོ་བདེ་མཆོག་ན་སི། ཡི་ཆོག་བོད་དེ་ལུང་པ། ཡ། ཐོས་པ་འགའ་ཞིག་ཟ་བ་ཡི་སྐྱེས་བུ་དེ་ལ་གསོལ་བ་འདེབས། གསུང་མ་རུ་ན་གང་ལ་ཉི་མ་ཤར་འགྲོ་ཐོས་པ་འགའ་ཞིག་ཟ་བ་ཡི་སྐྱེས་བུ་དེ་ལ་གསོལ་བ་འདེབས། རྡོ་རྗེ་སེམས་དཔའ་ནི། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་ཡི་དུས་གསུམ་སངས་རྒྱས་ངོ་ན། འདི་དེ་སྔོན་མ་འདི་ནི་དེ་མཚམས་པ་མཚམས་པ་ཞིག་མཆོད་པ་རེད། ད་འདི་ཞབས་ཕྱི་སྲིན་མོ་འདུག་དཔེ་བྱས་ཟབ་མོ་ཞིག་འདུག་ཞབས་ཕྱི་དང་། ད་འདི། མོ་ཀོ་མོ་ཀོ་ཡོང་ས་ཞིག་ག་ལ། མོ་ཀོ་སྤྲོ་བའི་བུ་དེ་བུ་དེ་ནི་ཞབས་འདི་བཞག་ཨ་ནི་དེ་ཏོ་སོང་ཟེར། སེམས་སེམས་ཀྱི་དང་། དཔེ་ཟབ་མོ་ཞིག་འདུག་དེ་དག་ཐམས་ཅད་བདག་གིས་སོ་སོར་ཆུད་ཅིག་དགེ་བ་ཀུན་དང་སངས་རྒྱས་སྲས་རང་གི་རྣམ་ཐར་ཀློག་དང་མི་ཀློག་དང་འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་དེ་དག་ཀུན་གྱི་རྗེས་སུ་བདག་གིས་རང་གང་ན་ཆོས་ཅན་འཇིག་རྟེན་འགྲོ་བ་ན་བྱང་ཆུབ་རིམ་པར་སངས་རྒྱས་རྣམས་ཀྱི་མགོན་པོ་དེ་དག་བདག་གིས་ཐམས་ཅད་ལ་ཕུལ་ལོ་བླ་ན་མེད་པར་བཀུར་རོ། ཨ་ནི་མེ་ཏོག་ག་ཅི་ཞིག་བདག་ལ་འགྲོ་བ་ཀུན་ལ་སོགས་པ་སྲིད་པ་ལའོ། ངས་ད་ཡི་ག་ན་ཡང་ཞབས་ཕྱི་མ་གསར་པ་མཇལ་གྱི་འདུག་ཡ། བཀྲ་ཤིས་སྒང་མཚམས་པ་ཞིག་མཚམས་པ་ཁོ་རང་གི་མཚན་དེ་མཚམས་པ་རེད། མཆོད་པ་རེད་རེད་ད། ད་བཀྲ་ཤིས་སྒང་